ཨ་ནི་ད་ལྟ་འདི་བཟང་མོ་ལགས་ཀྱིས་འདི་ད་ལྟ་བཀའ་མོལ་ཞིག་འགྲོ་གི་འདུག་བ། ད་འདི་དངོས་གནས་བདེན་པ་རེད། ད་བཟང་མོ་ལགས། ད་ལྟ་ཁོ་རང་འདྲ་བོ་ཅིག་ཡིན་ན། བར་བརྒལ་ཚོགས་གཙོ་ཁོ་རང་འདྲ་བོ་ཅིག་ཡིན་ན། དངོས་གནས་ད་ཁྲིམས་འགལ་རང་རེད། གཅིག་གི་ཁྲིམས་ཀྱི་ཉེས་པ་ཕོག་པ་མ་ཡིན་པ་ཟེར་ལབ་ནས། ད་ལྟ་བཅའ་ཁྲིམས་ཀྱི་སྤྱི་འཐུས་ཀྱི་འོས་ཆོས་ནང་ལོགས་ལ་ཡ། བཅའ་ཁྲིམས་ནང་ལོགས་ལ་ཁྱད་ཆོས་དྲུག་བདུན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་གཅིག་ཁྲིམས་ནས་ཉེས་པ་ཕོག་པ་མ་ཡིན་པ་ཟེར་ཅིག་ཡོད་རེད་བ། ད་དངོས་གནས་བྱས་ན་སྔས་མ་ནས་ཁོ་རང་ལ་ཡ་ཁྲིམས་ཀྱི་ཉེས་པ་ཕོག་བསྡད་པ་རེད། ག་རེ་ཡིན་ཟེར་ན། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁོ་རང་ལ་བཅད་ཁྲ་བཏང་ཚར་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཝར་ཌིག་ཁོ་རང་ལ་ཡ་སྤྲད་ཚར་དུས། ཁོ་ཁྲིམས་ཀྱི་ཉེས་པ་ད་ག་རང་ནས་ཕོག་ཚར་རེད། རྒྱ་གར་གྱི་ཁྲིམས་ཁང་ལ་འགྲོ་མ་འགྲོ་གི་སྐད་ཆ་ཁོ་རང་ཡོད་མ་རེད། ད་ཡིན་ན་སྐབས་དེ་དུས་རྣམ་པ་ཚོ་གིས་ཁྲིམས་ཞིབ་པ་ཆེ་བ་རྩ་ལ་འགྲོ། ཨ་ནི་ཅིག་སྐད་ཆ་བཤད། ཨ་ནི་རྗེས་ལ་ཡ་སིམ་ལ་ལ་ཡ་དེ་ཚོ་ཕའིལ་བྱས་འདི་བྱས་འདུག་དངོས་གནས་བྱས་ན་སྐབས་དེ་དུས་ག་རེ་བཀར་དགོས་ཀྱི་ཡོད་རེད་ཟེར་ན། ཁྲིམས་ཞིབ་པ་ཆེ་བ་ལ་ཡ། ཁྱེད་རང་ཚོ་གིས་ཨ་ནི་ཁོ་ལ་ཡ་ག་རེ་བྱས་ནས་ཟླ་བ་ཚེ་རིང་ལ་ཡ་ཉེས་པ་བཏང་གི་མེད་རེད། དཔེ་ཆ་བཞག་ན་ཁྲིམས་ཞིབ་པ་གིས་ཁ་སང་སྤྱི་འཐུས་རྒྱུན་ལས་11་ལ་ཡ་ཉེས་པ་བཏང་ཡོང་གི་འདུག་ཨ་ནི་འདེམས་བྱ་འདེམས་བྱེད་འཕྲོག་གི་འདུག་འོས་བླུག་ཡ་གི་ཐོབ་ཐང་གང་ག་འཕྲོག་སོང་། དེ་ཚོ་ཐོབ་ཐང་དེ་ཚོ་འཕྲོག་ཡ་གི་འདི་ག་རེ་ཟེར་དགོས་རེད། དབང་ཆ་ནང་མ་སོང་ན་ཚང་མ་འདི་ང་རང་ཚོ་འདི་ཁྲིམས་ཞིབ་ཁང་ལ་ཡོད་རེད་བ། ང་རང་ཚོ་བོད་པའི་གི་ཐོབ་ཐང་གང་ཡོད་པ་དེ་འཕྲོག་ཡག་གི་ཁྲིམས་ཞིབ་པ་ལ་ཡོད་རེད་བ། ཁོ་ད་དུང་ཐོབ་ཐང་འཕྲོག་གི་མི་འདུག་བ། དངོས་གནས་བྱས་ན་ཁྲིམས་ཞིབ་པ་གར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཤར་རྒྱག་འོས་བསྡུ་ལྷན་ཁང་ལ་ཡ་ཡི་གེ་བཏང་དགོས་རེད་བ། ཁོ་ལ་ཡ་མི་འདི་ལ་ཡ་ཨ་ནི་ཉེས་པ་ཕོག་ཚར་རེད་ད། ཨ་ནི་མི་འདི་ཨ་ནི་འོས་ནང་ལ་ཡ་ལངས་ཆོག་གི་མ་རེད། སྤྱི་འཐུས་འོས་ནང་ལ་ལངས་ཆོག་གི་མ་རེད། ཨ་ནི་སྤྱི་འཐུས་ནང་ལ་ཡོད་པ་ཡིན་ན་ད་ལྟ་རང་མར་སྤྱི་འཐུས་ནང་འགྲོ་དགོས་ཀྱི་རེད། ཨ་ནི་ཁོ་ལ་ཡ་འདེམས་བྱ་འདེམས་བྱེད་ཀྱི་འདི་ཐོབ་ཐང་གང་ག་འཕྲོག་གི་ཡིན་ཟེར་ལབ་ནས་འདི་ལབ་ཡག་གི་དབང་ཆ་དེ་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་འོས་བསྡུ་ལྷན་ཁང་ལ་ཡོད་རེད་བ། ཡིན་ན་ཡང་ཁོ་ཚོ་གིས་བྱས་མ་སོང་། ད་འདི་ཀེས་འདི་ལོ་ག་ཚོད་འགྲོ་གི་རེད། ལོ་མང་པོ་འགྲོ་གི་རེད། ཡིན་ན་ཟླ་བ་ཚེ་རིང་ད་ལྟ་བར་དུ་ཅིག་སྤྱི་འཐུས་བྱས་ནས་དབུས་གཙང་གི་སྤྱི་འཐུས་བྱས་ནས་ག་དུས་ཡིན་ན་ཡང་འོས་སྟོང་ཕྲག་བདུན་བརྒྱད་ཐོབ་ནས་འགྲོ་བསྡད་ཀྱི་འདུག་བ། དངོས་གནས་འོས་བླུག་མཁན་དེ་ཚོ་སྨྱོན་པ་རེད་བ། དཀོན་མཆོག་རྙོག་དྲ་དེ་འདྲ་ཡོད་མཁན་ཡོད། ད་དུང་འོས་བླུག་གི་ཡོད་རེད་ལ། འོས་བསྡུ་འགན་འཛིན་དང་ཨ་ལེ་ངན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁོ་རང་འདི་ལ་ཡ་ལག་པ་མ་འཆང་ནས་བཞག་བཞག་རེད་བ། ད་ཡོངས་གླིང་སློབ་གྲྭ་ད་ཚུར་ལེན་ཁོས་གིས་སྤྲད་ཀྱི་ཡོད་མ་རེད། ཚུར་ལེན་ཐུབ་ཀྱི་མེད་པ་ཆགས་ཤག་འདི་ལེན་ཡ་ལ་ནུས་པ་ཁོ་ཚོ་མི་འདུག་ཟེར་ལབ་པ་ཆགས་ཤག་རེད་བ། ཡིན་ན་ཡང་འདེམས་བྱ་འདེམས་བྱེད་འཕྲོག་ཡ་དང་དེ་ཚོ་འདི་འོས་བསྡུ་ལྷན་ཁང་དང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད་བ། འདི་ཁོ་ཚོ་བྱེད་ཀྱི་མི་འདུག་ཁ་སང་གི་སྔོན་འགྲོ་དང་དངོས་གཞི་གི་འོས་མ་འགྲོ་གོང་ལ་བསམ་འཆར་མང་པོ་སྤྱི་ཚོགས་དྲ་ལམ་ཁག་ལ་ཡང་སྟོན་རྒྱུ་བྱུང་རེད་བ། ཡིན་ན་ད་ནུས་པ་ཐོན་གྱི་མི་འདུག་བ། དངོས་གནས་བྱས་ན་ད་ང་ཚོ་འདི་ཐོག་ལ་ཡང་བྱུང་ན་ལས་འགུལ་ཆེན་པོ་ཅིག་སྤེལ་དགོས་ཡ་རེད་ཤག་དེ་འོས་ཆོས་མ་ཚང་ན་ཨ་ནི་ཁོ་འགྲོ་ཡོང་ཡ་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ལ་དངོས་གནས་བྱས་ན་འོས་ཆོས་ཚང་གི་ཡོད་མ་རེད། མང་པོ་ཅིག་གིས་འོས་ཆོས་ཚང་མ་ཚང་དཔེ་ཆ་བཞག་ན་ད་ལྟ་ཨ་ཚོགས་ཀླུ་མཁར་བྱམས་ལགས་ཡིན་པ་ཡོད། ཕལ་ཆེར་ཨ་ཚོགས་ཀླུ་མཁར་བྱམས་ལགས་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ནས་དྲ་གྲོགས་མང་པོ་གིས་དེ་ཐོག་ལ་ཡང་བཀའ་མོལ་གནང་སོང་། སྤེན་པ་ཚེ་རིང་ཁོ་རང་ལ་ཆ་བཞག་པ་ཡིན་ན་འོས་ཆོས་ཚང་གི་ཡོད་མ་རེད་བ། འོས་ཆོས་མ་ཚང་མཁན་མི་གཅིག་ཨ་ནི་ག་རེ་ཟེར་དགོས་རེད། འོས་བསྡུ་ལྷན་ཁང་གིས་དེ་ནི་དེ་ལ་ཡང་འདི་མ་བྱས་པ་བྱས་ནས་དེ་ནི་སྔོན་འགྲོ་གི་འོས་དང་འདི་གང་ག་འགྲོ་བཅུག་རེད་བ། དངོས་གནས་བྱས་ན་འདི་ཚོ་གང་ག་ཁྲིམས་འགལ་རེད་བ། ག་རེ་ཟེར་ན་སྤེན་པ་ཚེ་རིང་འདྲ་བོ་ཅིག་ཆ་བཞག་ན་སྤྱི་ཚོགས་ནང་ལ་རྙོག་གླེང་ཡོད་པ་མ་ཡིན་པ། རྩོད་རྙོག་འདི་འདྲ་ཡོད་པ་མ་ཡིན་པ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡང་རྙོག་གླེང་འདི་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་རྩོད་གླེང་བྱུང་ཚར་རེད། ཁོ་ཀ་དག་སྤྲུལ་སྐུ་དོན་རྐྱེན། ཀ་དག་སྤྲུལ་སྐུ་ཁོ་རང་ཀ་དག་སྤྲུལ་སྐུ་ཚང་གི་མག་པ་ཁོ་རང་གིས་ཨ་ནི་འདི་འོས་བླུག་ག་ལ་མོ་ལ་ཡང་སྐད་ཆ་བཤད་ཡོང་སོང་བ། དེ་ནི། ཁོ་སྔས་མ་ག་རེ་ལབ་སོང་། སྤྱི་འཐུས་ནང་ལོགས་ལ་ཡ་བསྟན་པ་ཡར་འཕེལ་གྱིས་ཁྱོད་མི་སེར་ལག་དམར་རེད་ཟེར་ལབ་དུས་ཁོས་ག་རེ་ལབ་སོང་། ཁྱེད་རང་དེ་འདྲའི་ལབ་ནས་དཔེ་ཡིན་ཟེར་ལབ་ནས་ཁོ་ལ་ཡར་ལངས་ནས་འགྲོ་སོང་། ཁྱེད་རང་བཤད་ཡ་ཡོད་ན་ཕྱི་ལོགས་ལ་བཤད་ཤོག་ངས་ཁྲིམས་གཏུག་ས་གཅིག་ལ་གཏུག་གི་རེད་ཟེར་ལབ་ནས་སྤེན་པ་ཚེ་རིང་གིས་ཁ་རྒྱག་པ་ཞེ་པོ་བཤད་སོང་། ཡིན་ན་ཡང་མི་འདུག་བ། འདི་རྗེས་ལ་ཡ་ད་ལྟ་ཀ་དག་སྤྲུལ་སྐུ་མག་པ་ཁོ་རང་གིས་ཨ་ནི་གནས་སྟངས་དེ་འདྲའི་ལབ་ཡོང་དུས་ཁོས་ཁྲིམས་ལ་གཏུག་ག་འགྲོ་གི་མི་འདུག་ཨ་ནི། ག་རེ་ཡིན་ཟེར་ན་ཁྲིམས་ལ་གཏུག་ག་འགྲོ་ན་ཁོ་རང་ད་ལྟ་འོས་ལངས་རན་གོ་རེད་བ། དེ་གི་ཁྲིམས་ལ་གཏུག་ག་མ་འགྲོ་ན་ཁོ་བསྡད་སོང་བ་ད་ལན། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་གླེང་དེ་འདྲའི་ཆེན་པོ་འགྲོ་རྒྱུ་གི་མི་གཅིག་ལ་ཡ་འོས་ཆོས་ག་འདྲས་ཚང་གི་ཡོད་རེད། སྲིད་སྐྱོང་གི་འོས་ཆོས་དེ་འདྲའི་རྙོག་གླེང་ཡོད་པ་མ་ཡིན་པ་ཟེར་ལབ་ནས་ཡོད་རེད་བ། དེ་ཚོ་གང་ག་ཁོང་ཚོ་འོས་བསྡུ་ལྷན་ཁང་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དོ་སྣང་བྱེད་ཀྱི་མི་འདུག་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་ད་མ་བྱས་པ་གཏན་འཁེལ་རེད་བ། ད་འོས་བསྡུ་ལྷན་ཁང་གིས་དོ་སྣང་མ་བྱས་ན་ད་ཟླ་བ་ཚེ་རིང་དང་སྤེན་པ་ཚེ་རིང་དང་ཁོང་ཚོ་གང་ག་ད་འདུག་སེ་བྱས་ནས་འོས་ཐོབ་ནས་ཡར་འགྲོ་རྒྱུ་རེད་བ་ད། དངོས་གནས་བྱས་ན་ད་ང་ཚོ་འདི་ཐོག་ལ་ཡ་ལྷག་པར་དུ་དབུས་གཙང་མི་མང་གིས་ཡ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རྗེས་དེ་ཐོག་ལ་ཡ་ལས་འགུལ་སྤེལ་དགོས་ཡ་རེད། ད་འོས་དེ་གང་ག་དབུས་གཙང་ནང་ནས་སླེབས་ཀྱི་ཡོད་རེད་བ། འོ་འདི་ཐོག་ལ་ཡ་བསམ་ཚུལ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་ག་རང་འདི་ཁ་སང་ཉི་མ་ང་ཚོ་ཁྲིམས་ཞིབ་ཁང་ཆེ། ཁྲིམས་དཔོན་རྙིང་པ། ཁྲིམས་དཔོན་རྙིང་པ་ཞིག་སྐབས་ལ་རེད། འདི་སྐབས་ལ་ང་ཚོ་ང་ག་དུས་འགྲོ་ད། ལོ་གསུམ། ད་ལོ་གསུམ་རེད། ད་ལོ་གསུམ་དང་ཕྱེད་ཀ་སྔོན་ལ་རེད། ལོ་གསར་གྱི་སྐབས་མཚམས་རེད། དེ་དུས་ཁྲིམས་དཔོན་ཆེ་དེ། ཁྲིམས་དཔོན་ཆེ་ད་ཆུང་བ་ཚང་མ་འདུག་ཨ་ནི་ངས་འདི་སྐབས་ལ་ངེད་ཀྱི་ད་ག་རང་ངས་དྲི་བ་དྲིས། དྲི་བ་འདི་བསྐུར་རེད། ངེད་ཀྱི་རྒྱུན་ལས་ང་ཚོ་རྒྱུན་ལས་པའི་མཉམ་པོ་ཡོད། རྒྱུན་ལས་གཅིག་མཉམ་པོ་ཡོད། ཨ་ཁུ་བཀྲ་ཤིས། ཨ་ཁུ་བཀྲ་མཐོང་ལབ་ཀྱི་རེད། ཟླ་བ་ཚེ་རིང་སྤྱི་འཐུས་འོས་མི་ནང་ཡར་བཞེངས་ཡས་ཁོ་རང་ལ་འདི་ཚང་གི་མི་འདུག་འདི་རང་ཚོ་གི་ག་ཅི་ནི་རང་ཚོ་བཀག་ཐུབ་ཡོད་མ་རེད་ལབ་ངེད་ཀྱི་དྲི་བ་འདི་བསྐུར། ཁོ་རང་ཚོ་གི་ད་ཅིག་ལན་རྒྱབ་སྟངས་ཅིག་ཡོད་ར། ཨ་ནི་འདི་ད་ཚང་གི་ད་ཡོད་མ་རེད་ལབ་ཡ་འགྲོ་ཡང་ཡོད་རེད་ལབ་ཡ་འགྲོ་སྐད་ཆ་འོང་འདྲ་བཤད་གོ་ད། ཨ་ནི་རང་ཚོ་ཟླ་བ་ཚེ་རིང་ལ་ཞེད་ཀྱི་ཡོད་རེད་པས་ལབ་ཡིན་ངས། ད་འདི་ང་འདྲ་བོ་ཡིན་ན་སྐད་ཆ་ཁ་རི་ཁ་ཐུག་བཤད་མཁན་བུ་མོ་ཅིག་ཡིན་རེད་བ། དྲང་པོ་བཤད་ན། རང་ཚོ་ཟླ་བ་ཚེ་རིང་ལ་ཞེད་ཀྱི་འདུག་པས་ལབ་པ། འདི་ཞེད་ཀྱི་ཡོད་སྐད་ཆ་མ་རེད་ཧེ་ལ་མགྱོགས་མོ་ཤོད་ས། ང་ཚོ་སྒང་ལ་ད་ང་ཚོ་ངས་ད་རང་ཚོ་ད་ལྟ་རྒན་ལགས་རང་ཚོ་ཨ་ནི་ཅིག་ཁ་ལོར་ད་རྐུབ་བཀྱག་ཨེ་འདྲ་མཐོ་བོ་ཅིག་སྒང་བསྡད་ཡོད་རེད་ལེ། ད་ང་ཚོས་ཁ་ལོར་ད་ང་ཚོས་ཀྱི་དབྱིན་སྐད་ཐོག་ནས་ཇ་ཇི་ལབ་ཀྱི་རེད་བ། ད་ཁྲིམས་ཀྱི་ད་ཐག་ཆོད་མཁན་རེད་བ། ཨེ་འདྲ་རྐུབ་བཀྱག་མཐོ་བོ་སྒང་བསྡད་ནས་ཨ་ནི་ག་ཅི་ནས་ཐག་ཆོད་ཐུབ་ཀྱི་ཡོད་མ་རེད་ལེ། ད་བུ་མོ་རང་ཧ་གོ་གི་མ་རེད། ང་ཚོ་ལག་པ་ཡོད་མ་རེད། ང་ཚོ་སྒང་ལ་ཡོད་རེད་ལབ། ངས་རང་ཚོ་སྒང་ལ་སུ་ཡོད་རེད། ང་ལ་ཅིག་ལབ་ད། ང་དེ་ལ་སྐད་ཆ་བཤད་ག་འགྲོ་གི་ཡིན་ལབ། སུ་ཡིན་ན་ད་འདི་ཁོ་རང་ཁྲེལ་སྐད་འགྲོ་ཤོད། ངས་ལན་ད་རོ། ང་འདྲ་བོ་ཞིག་ན་ས་ཐག་རིང་པོ་ནས་སླེབས་ཀྱི་ཡོད། ལྷོ་ཕྱོགས་ནས་སླེབས་ཀྱི་ཡོད་ལབ་པ། ལྷོ་ཕྱོགས་ཀེ་ར་ལ་ནས་སླེབས་ཀྱི་ཡོད། ད་འདི་སྒང་ལ་ང་དེ་ལ་ཡོངས་གླིང་སློབ་གྲྭ་འདི་སྒང་ལ་སྔོན་མ་ནས་དེ་ང་སྔོན་མ་ཆུང་ཆུང་ནས་ད་ཅིག་སློབ་གྲྭ་ཡོད་པའི་སྐབས་ལ་དེ་སྤྱི་འཐུས་རྣམ་པ་ཚོ་གི་ད་འདི་སྐབས་ལ་ང་ཚོ་ཀེ་སེཊ་འདྲ་བོ་ད་ལྟ་གོ་ར། འདི་སྐབས་ལ་ཨ་ནི་ཀེ་སེཊ་འདི་སླེབས་གོ་རེད། ང་ཚོ་ཕ་མ་དང་ཚོ་ལྟ་གོ་རེད། ཡོངས་གླིང་སློབ་གྲྭ་སྤྱི་འཐུས་རྒྱལ་དར་ལ་ནི་སྔོན་མ་ནས་ཁོ་ད་ང་དེ་རྒན་གོག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་འདོད་ད་ག་རང་སྐད་ཆ་འདི་གང་ཐག་ཆོད་མི་འདུག་ལབ་པ། ག་ཅི་ལབ་ན་ང་ཚོ་འདི་སྒང་ལ་ལས་ཀ་ང་ཚོ་འདི་སྒང་ལ་ག་ཅི་ནས་འདི་ཁ་གསལ་བོ་བཟོ་རོགས་བྱེད་ལབ་ན། མ་འོངས་པ་གཞོན་སྐྱེས་དེ་ཚོ་ལ་མིག་ལྟ་དཔེ་ཚ་པོ་འདུག་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལངས་ཚར་ཞུ་ལ་ཀ་རབ་ཤན་ལབ་ད་དབྱིན་ཇི་སྐད་དུ་ད་ཀ་རབ་ཤན་འདྲ་བོ་ར། ཚིག་དེ་ཚོ་དཔེ་ཚ་པོ་ར། དེ་ཚོ་ཧན་ཐོའི་ཚིག་ཚ་པོ་ར། སྤྱི་འཐུས་སྒེར་བདག་བྱེད་མཁན། སྤྱི་པའི་རྒྱུ་དེ་སོ་སོ་སྒེར་ལ་བདག་མཁན་དེ་དེ་ཚོ་དཔེ་ཚིག་དཔེ་ཚ་པོ་ར། འོ་འདི་ཕར་གཙང་མ་བཟོ་རོགས་གྱིས་ལབ། འོ་འདི་བྱས་ནས་ང་ཚོས་ལས་འགུལ་སྤེལ་གྱི་ཡོད། གཞན་དག་ང་ཚོ་ང་ལ་རག་ཡ་ནས་ག་དགོས་ཤིག་མེད། དེ་སྤྱི་པའི་རྒྱུ་གཙང་མ་གཙང་རྐྱང་རེད་མ་རེད། ཁྲིམས་དཔོན་ཆེ་རང་ཧ་གོ་གི་ཡོད་པ། དྲང་པོ་དྲང་པོ་བཤད་ལབ་པ། ག་ཅི་ལབ་ན་ང་ཚོ་འདྲ་བོ་ཞིག་ན་གླ་ལེན་ནས་ལས་ཀ་བྱེད་དགོས་མ་རེད། ད་ལས་ང་ཚོ་སྤྱི་པའི་གི་ལས་ཀ་བྱེད་མཁན་ཅིག་རེད་ལ། འདི་སྒང་ལ་ང་ད་ལྟ་ང་རང་ཚོ་ཚོགས་པ་བུད་མེད་སྤྱི་མཐུན་ཚོགས་པ་མཐོ་སློབ་ཁག་སྤུ་གུ་མང་པོ་ཅིག་ལ་ང་ཚོ་གི་སློབ་དཔོན་གྱི་འདི་སྒང་རོགས་པ་བྱེད་ཡ་འདི་ཨ་ནི་ཨེ་འདྲ་བྱེད་དགོས་རེད། ད་ལས་འགུལ་མང་པོ་ཞིག་སྤེལ་དགོས། འདི་སྒང་ལ་བོད་འདི་བ་ལ་ཉམ་ཐག་སྐྱོ་པོ་དེ་ཚོ་ལ་ང་ཚོ་ཛ་དྲག་གི་ཉམ་ཐག་སྐྱོ་པོ་དེ་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད། ཕྱི་རྒྱལ་ཁག་ང་ཚོ་བོད་པ་དེ་ཚོ་དཔལ་འབྱོར་བསྡུས་ཕར་བོད་ལ་བཏང་། ད་ངས་ཁོ་རང་འགྲེལ་བཤད་དང་པར་རིས་དང་ཚང་མ་སྟོན་ཡིན་རོ། ཨ་ནི་ད་ང་ཚོ་ལག་པ་ཡོད་མ་རེད། ང་ཚོ་ནི་ཨ་ནི་ཐག་ཆོད་ཚར་རེད། ངས་ཐག་ག་རེ་ཆོད་རེད་ལབ་ཡིན་པ། ད་ཡོངས་གླིང་སློབ་གྲྭ་དེ་སྤྱི་འཐུས་སྒེར་བདག་རེད་ལབ། ད་ང་ཚོ་ཡོད་འདྲ་ཞིག་གྲོས་ཚོགས་ཚོགས་འདུ་ནང་ལ་བཤད་ཟེར་བ་འདྲ་བོ་ལབ། ཁོ་རང་གིས་ད་འདི་སྐབས་ལ་ནང་སྲིད་བཀའ་བློན་གྱིས་བཤད་ཕལ་ཆེར་འོང་རེད། ནང་སྲིད་བཀའ་བློན་གྱིས་ད་བཤད་རེད་བ་འདྲ་བོ་ལབ་བཤད་ཟེར་བ་འདྲ་བོ། བཤད་རེད་ན་རང་ཚོ་འདི་སྒང་ལ་ཐག་ག་ཅིག་ནས་ལག་ལེན་ག་ཅིག་ནས་བསྟར་ཐུབ་ཀྱི་མ་རེད། ཁོ་རང་སྤྱི་འཐུས་ཀྱི་སྡིངས་ཆ་འདི་སྒང་ལ་ལངས་ཡ་གི་ཁོ་རང་ཆོག་མཆན་ཚང་གི་ཁོ་རང་ཡོད་མ་རེད་ལེ། རང་ཚོ་ག་བ་ལ་དགའ་བསྡད་ཡོད་ལ། སུ་ལ་ཞེད་ཀྱི་འདུག་རང་ཚོ་སྒང་ལ་གཅིག་ཡོད་ལབ་ཀྱི་འདུག་འོ་འདི་སུ་རེད། ང་སྐད་ཆ་བཤད་ག་འགྲོ་གི་འདུག་འདི་སྐད་ཆ་བཤད་དཔེ་གལ་ཆེན་པོ་རེད་ལབ་པ། ཡིན་པ་དེ་ཡིན་པ། མིན་པ་མིན་པ་དེ་སྐད་ཆ་བཤད་མཁན་དེ་སྒང་ལ་དེ་ངས་སྐད་ཆ་ཨེ་འདྲ་བཤད་འོར། དེ་སྒང་སྐད་ཆ་ཚབས་ཆེན་ཅིག་ག་རེ་བཤད་ཟེར་ལབ་ན། ཁྲིམས་དཔོན་ཡང་གཞན་པ་ཞིག་འདུག་འདི་ནས་རྒྱ་ཡོད་ཀྱི་ཞིག་འདུག་ད་ཁོ་རང་མིང་ད་ངས་བཤད་ཞེ་དྲག་ཧ་གོ་མི་འདུག་ད་བུ་མོ་རང་ཞི་མ་རང་བའི་ཞི་མ་ཨེ་འདྲ་ཆ་མ་སེ་མ་ར་བ་ལབ་ཡ་འགྲོ་སྐད་ཆ་ཨེ་འདྲ། ངས་ན་ད་རྒན་ལགས་ག་རེ་བཤད་ཀྱི་ཡོད་ལབ་ན། རང་གི་ཞུ་མ་ཨེ་འདྲ་ཆ་མ་སེ་མ་ར་ལབ་ན་ད་སྐད་ཆ་ཨེ་འདྲ་བཤད་དགོས་རེད་ད། ངས་ན་ད་རྒན་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་པ་རྒན་ལགས་རང་། ང་ཚོ་ད་ལྟ་གཞོན་སྐྱེས་རེད་ད་ལེ། འདི་སྒང་ལ་ང་ཚོ་ཨེ་འདྲ་ཆ་མ་སེ་བ་ང་འདི་སྒང་ལ་ང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ལབ་པ། རྒན་སྐད་ཆ་ཨ་ནི་ཆུ་ལ་ཁོ་རང་སྐད་ཆ་ཡོད་ས། བྱ་བེ་བྱ་འགྲོ་ང་ཨ་འདྲ་བྱས་སོ། ང་ནི་སྐད་ཆ་བཤད་ད་ང་ཚོ་ནི་སྐད་ཆ་ཁ་རུ་ཁ་ཐུག་བཤད་ངེས་རེད་བ། ཡིན། བདེན་པ་གང་འགྲོ་ངེས་ཡིན་རེད་བ། སྐད་ཆ་ག་རེ་ཡིན་པ་ཡིན་པ། བྱ་བེ་བྱ་འགྲོ་ང་བྱ་བེ་བྱ་སྤྲད་ཨ་འདྲ་བྱུང་ད་ངས་ད་འདི། ད་སྤྱི་བཏང་ནས་ད་ཁྲིམས་ཞིབ་ཁང་ལས་ཀ་གང་མི་འདུག་ལས་ད། གཅིག་སྐད་ཆ་གཅིག་ཐག་ཆོད་འདི་ནི་རང་ཚོ་ལ་འདི་མི་འདུག་ལས། དབང་ཆ་མི་འདུག་ལས། ཨ་ནི་གླ་ཆ་ལེན་བསྡད་རེད་འདུག་ལས་སྐད་ཆ་དེ་ཚོ་བཤད་ད་གཙང་མ་གཙང་ཉ། འོ་འདི་རེད་ཤི་ད་ག་ཅུ་ཨ་ནི་ད་རྒྱ་གར་ཁྲིམས་གཏུག་གི་ཡིན་ན་རེད་རེད། ད་རྒྱ་གར་ཁྲིམས་གཏུག་ཡས་རེད་ལ་ཁོ་རང་ཚོ་ཨེ་འདི་འགྲོ་ཁྲེལ་སྐད་འགྲོ་ཤོར་འདི་འདུག་མི་འདུག་ཆོ་མི་འདུག་དྲང་པོ་ཤོད་དངོས་གནས་ཁོ་རང་དཔེ་ཐབས་སྐྱོ་བོ་རེད་ཤི་ང་ཚོ་འདི། གང་ད་སྒང་ལ་སྒང་ད་སྒང་བསྡད་མཁན་སུ་ཡིན་པ་ད་ཚང་མ་ད་མ་ཐོན་བསྡད་ཀྱི་འདུག་ཨ་འདི་རེད་ད། ཨོ་བཟང་མོ་ལགས་ད་ག་རང་ད་ག་རང་བྱས་ཙང་བྱས། ད་དངོས་གནས་བྱས་ན་ཁྲིམས་ཀྱི་ཉེས་པ་དེ་འདྲ་ཞིག་ཕོག་ཚར་དུས་འདེམས་བྱ་འདེམས་བྱེད་འཕྲོག་ཡ་དང་སྤྱི་འཐུས་ཀྱི་ཐོབ་ཐང་དེ་ཚོ་འཕྲོག་ཡ་དེ་ཚོ་ད་དཔེ་ལས་སླ་པོ་རེད་བ། བོད་པའི་གི་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བྱེད་ཐུབ་པ་ཞིག་རེད་བ། Supreme Justice རེད་བ། ད་ཁོང་ཚོ་གི་ད་འདི་བྱེད་ཐུབ་ཡ་གི་ལས་ཀ་ཞིག་རེད་བ། ཁ་སང་ང་རང་ཚོ་གི་འདི་སྲིད་སྐྱོང་རྙིང་པ་ལ་ཡ་ཁོང་ཚོ་ཉེས་པ་བཏང་དགོས་དུས་དཔེ་ངན་པ་འདུག་བ། དེ་བཀའ་ཤག་གང་ག་ནག་པོ་ནག་རྐྱང་རྦད་ཟི་རོ་སྐོར་ར་བརྒྱབ་སོང་བ། དེ་ནི་རྦད་ཁོ་རང་བཀའ་ཤག་གི་དེ་ནི་གཅིག་གི་དཔང་རྟགས་དེ་ཚོ་འཁྱེར་ཡོང་དུས་དེ་ཚོ་ལ་ཡ་མ་བྱས་པ་བྱས། ཨ་ནི་ཁ་རྦད་ཀ་ར་ཚང་མ་རྦད་སྦྲག་བརྒྱབ་སོང་ཡ། ཁོ་ཚོ་དེ་འདྲ་རེད་ད། ཁོ་ཚོ་ཉེས་པ་འགྲོ་ས་ཅིག་འདུག་དྲན་ན་ཁོ་ཚོ་བཏང་རྐྱང་བཏང་གི་འདུག་བ། ཁོ་ཚོ་དཔེ་བཀའ་ཤག་ལ་ཡ་དཔེ་ཉེས་པ་ག་འདྲས་བཏང་སོང་ཚང་མ་ཧ་གོ་གི་རེད་བ་ད། ད་བཀའ་ཤག་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད་ད། བོད་པའི་གི་སྲིད་སྐྱོང་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། བཀའ་ཤག་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། དེ་ནི་ད་སྤྱི་འཐུས་ལྷན་ཚོགས་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་མཚོན་གྱི་ཡོད་རེད་བ། སྤྱི་འཐུས་རྒྱུན་ལས་ལ་ཡ་ཁ་སང་འོས་བླུག་ཡ་གི་ཐོབ་ཐང་གང་ག་ཁོང་ཚོས་འཕྲོག་སོང་། ད་ཟླ་བ་ཚེ་རིང་ལ་ཡ་ཉེས་པ་བཏང་ཐུབ་ཀྱི་ཡོད་མ་རེད་ད། བར་ཌིག་བཏོན་ཚར་རེད། བཅད་ཁྲ་བཏང་ཚར་རེད། བཅད་ཁྲ་བཏང་ཚར་ནས་ད་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན་ཟླ་བ་ཚེ་རིང་འོས་ཤོག་ཁོ་རང་ནང་ལ་སྔོན་འགྲོ་གི་འོས་ཁོ་རང་ནང་ལ་ལངས་ཡ་ཁོ་རང་ཡོད་མ་རེད་བ་ད། དཀོན་མཆོག་དེ་སྔ་ནས་ལངས་ནས་བསྡད་བསྡད་རེད་བ་ད་དཀོན་མཆོག་དེ་ནི་གང་ཞིག་འོས་འདི་ནི་ག་འདྲ་འདྲ་ཞིག་ཉོ་གི་ཡོད་ཡིན་ན། ག་འདྲ་འདྲ་བྱེད་ཀྱི་ཡོད་ན་གང་ཞིག་ཁོ་ལ་ཡ་ཐོབ་རང་ཐོབ་གི་འདུག་དབུས་གཙང་ཡ་གི་རྡ་རམ་ས་ལ་བསྡད་མཁན་ག་འདྲ་འདྲ་ཅིག་གིས་ཁོ་ལ་ཡ་འོས་བླུག་གི་ཡོད་ན་གང་ཞིག་མགོ་ཚོས་ཡ་ཁྱོན་ནས་མི་འདུག་ག་དུས་ཡིན་ན་གྲངས་ཀ་དེ་ནི་ཁོ་ད་མཐོན་པོར་སླེབས་རང་སླེབས་ཀྱི་འདུག་བ། ད་དེ་སྔ་ཡིན་ན་རེད་ད་ཁོ། ཁོ་ད་ལྟ་བར་བརྒལ་ཚོགས་གཙོ་བྱས་ཏེ་ད་ཁོ་སྤྱི་འཐུས་ཚང་མ་དཀྱིལ་ནས་ད་ཁོ་ལོ་ཚོད་ད་ཊརམ་བྱེད་མཁན་མང་ཤོས་དེ་ཁོ་རེད་འདུག་བ། ད་རྒྱུན་རིང་ཤོས་ལོ་ལྔ་ལྔ་ད་ཁོ་ཐེངས་མ་མང་པོ་ཞེ་པོ་བྱས་ཚར་བ་ད། ད་ག་དུས་ཡིན་ན་རྡ་རམ་ས་ལ་ནས་རྦད་ཁོ་རང་ཨང་ཀི་རྦད་བཞི་པ་ལྔ་པ་དྲུག་པ་འདི་བ་ནང་ལ་བསྡད་ཀྱི་ཡོད་རེད་ད། ད་ད་ལོ་གཅིག་པུ་ཅིག་ཨོ་ད་རྦད་ཨང་ཀི་10་པ་ནང་ལ་མར་ཟག་བསྡད་ཤག་མ་གཏོགས་གཞན་དེ་སྔ་ཡིན་ན་ག་དུས་ཡིན་ན་ཁོ་སྒང་ལ་རྐྱང་རྐྱང་རེད་ད། དཔེ་སྲིད་ཀྱི་རེད་ད། དེ་ནི་ག་འདྲས་འོས་བླུག་གི་ཡོད་ན་འོས་དེ་ཚོ་ག་འདྲས་བླུག་གི་ཡོད་ག་འདྲས་ཉོ་གི་ཡོད་མགོ་ཚོས་ཡས་ཁོ་རང་མི་འདུག་ད། འོ་དེ་འདྲས་རེད་འོ་ད། འོ་དེ་འདྲས་རེད་ཤག་ད་ག་རེ་ཞུ་དགོས་རེད། ཞུ་ཡས་ས་གང་ཡང་མི་འདུག་དཀོན་མཆོག་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་པ་འགྲོ་ས་ལ་ཉེས་པ་བཏང་གི་རེད། ཉེས་པ་མ་འགྲོ་ས་ལ་དེ་ནི་མི་འདུག་ད་ད་ལན་ལོ་རྒྱུས་ནང་ལ་ཡ་ད་ང་ཚོ་ད་རེད་ད། ད་ལོ་རྒྱུས་ནང་ལ་ཡ་ད་སྤྱི་འཐུས་44་ཁོ་འོག་ལ་ད་དམ་བཅའ་ཞུ་ག་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། ད་དཀོན་མཆོག་ངོ་ཚ་པོ་ད་ཞེ་པོ་རེད་བ་དཀོན་མཆོག་བློ་བདེ་པོ་ད་ཁྱོད་ང་ད་ཁ་སང་སྔས་མ་འདི་ངའི་དྲ་རྒྱ་ཁག་ལ་ཡ་བསམ་ཚུལ་བཏོན་འགྲོ་འདི་གས་ད། ད་ལོ་རྒྱུས་ནང་ལ་བྱུང་བ་དེ་འདྲའི་གི་སོ་སོ་གི་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་བཏང་བཞག་རྒྱུ་ཉེས་པ་བཏང་བཞག་རྒྱུ་གི་མི་གཅིག་ལ་ནག་ཉེས་ཕོག་བཞག་རྒྱུ་མི་གཅིག་དེ་མ་ཟད་རྒྱ་གར་གི་ཁྲིམས་ཁང་ནང་ལོགས་ལ་ཁྲིམས་འགྲོ་དང་འགྲོ་བཞིན་པ་རེད། དེ་འདྲའི་གི་མི་གཅིག་ལ་ཡ་ད་སྤྱི་འཐུས་44་གི་ད་དམ་བཅའ་བཞག་དགོས་རེད་བ། གལ་སྲིད་ཁོ་ད་ད་ལྟ་འདི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་ཆེ་བ་འདི་ད་ལྟ་དཀའ་ངལ་ཆགས་བསྡད་ཡོད་རེད་མ་གཏོགས་ཁྲིམས་ཞིབ་པ་ཆེ་བ་འདི་ད་ལྟ་དཀའ་ངལ་འདྲ་ཅིག་མེད། འདི་བྱས་པ་ཡིན་ན་ད་ཟླ་བ་ཚེ་རིང་ཁྲིམས་ཞིབ་པ་ཆེ་བ་རྩ་ནས་དམ་བཅའ་བཞག་སྤྱི་འཐུས་44་འདི་ཚང་མ་ཁོ་རྩ་ནས་དམ་བཅའ་བཞག་འགྲོ་གི་རེད་བ། ད་ངོ་ཚ་པོ་ག་ཚོད་ཅིག་རེད་ད། ད་ད་ལྟ་ག་རེ་ཟེར་བ་རེད། ད་སྟབས་ཡག་ཟེར་ན་འགྲིག་གི་མི་འདུག་ད་ལྟ་ད་ཁྲིམས་ཞིབ་པ་རྫུན་མ་ཅིག་ཡ་གིར་སླེབས་བསྡད་ཡོད་པ་སོང་ཙང་ག་དེ་སོང་ཙང་ད་ཁོ་བར་བརྒལ་ཚོགས་གཙོ་དེ་ང་ཚོ་ད་སྤྱི་འཐུས་དྲང་བདེན་གྱི་ཕྱོགས་ལ་ཡར་ལངས་མཁན་གྱི་སྤྱི་འཐུས་ཚོ་གིས་དེ་ནི་དེ་རྩིས་མེད་ད་དེ་ལ་ཡར་མ་བརྩིས་པ་རེད་བ། ད་རྩིས་མེད་བཏང་པ་རེད་བ། དེ་ཕྱོགས་གཅིག་ནས་ལམ་འགྲོ་ཡག་པོ་རྒྱུགས་བཞག་མ་གཏོགས་ད་མི་དེ་འདྲས་ཅིག་གི་འོག་ལ་ཡར་དམ་བཅའ་བཞག་དགོས་བྱུང་ན་ད་དངོས་གནས་ད་ངོ་ཚ་བོ་རེད་བ། ད་དཀོན་མཆོག་ངོ་ཚ་བོ་རེད། ད་ང་རང་ཚོ་གཅིག་གི་བཙན་བྱོལ་གྱི་ཌི་མོ་ཀ་རེ་སི་ད་ང་ཚོ་བོད་པའི་བཙན་བྱོལ་གྱི་དམངས་གཙོ་དེ་ད་ག་འདྲ་ཅིག་ཆགས་ད། ད་དེ་ལས་ལྷག་ག་ཀ་རབ་ཤན་ཅིག་མི་འདུག་ཨ། ད་དེ་འདྲ་རེད་ད། ད་ག་རེ་ཞུ་དགོས་རེད་ད། ད་བཟང་མོ་ལགས་དངོས་གནས་གསལ་བཤད་ཡག་པོ་ཞེ་པོ་གནང་སོང་། བྱས་ཙང་དེ་དུས་ཁྱེད་ཀྱི་བཀའ་འདྲི་དེ་ཚོ་གང་ག་ཞུས་ཚར་འདུག་བ། བྱས་ཙང་ཁ་སང་དེའི་གོང་ལ་དེ་གི་དེ་དུས་ཁྲིམས་ཞིབ་པ་ལ་དྲི་བ་དྲིས་བསྡད་ས་གི་བི་ཌི་ཡོ་འདྲ་བོ་ཅིག་གི་ཐུང་ཐུང་ཅིག་གི་ད་ཆ་དྲ་རྒྱ་ནང་ལ་ཡ་དེ་འདྲ་ཅིག་འགྲོ་བསྡད་པ་ཅིག་མཐོང་སོང་བ། སྐབས་དེ་དུས་ཁྱེད་ཚོ་ལྐོག་ལ་ཡ་ཅིག་གི་རི་ཀོཌ་འདྲ་བོ་ཅིག་བྱས་འདུག་བ། ཅིག་གི་བི་ཌི་ཡོ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་དུས་ཁྲིམས་ཞིབ་པ་དེ་འདི་རེད་བ། ད་ལྟ་དེ། ད་ལྟ་སྲིད་སྐྱོང་རྙིང་པ་བཀའ་ཤག་ལ་ཡ་ཉེས་པ་བཏང་མཁན་གྱི་ཁྲིམས་ཞིབ་པ་དེ་ཁོ་ཚོའི་གྲས་ཀྱི་ཁྲིམས་ཞིབ་པ་དེ་ཡིན་པ་ཡོད། ཁོ་ཚོའི་སྐབས་ལ་ད་ལྟ་དེ་སུ་མོ་ཊོ་ལབ་ཡ་དེ་ཁོ་ཚོའི་སྐབས་ལ་བཟོས་པ་མ་རེད་པས། ཕལ་ཆེར་ཡིན་པ་ཡོད་ད། འོ་དེ་འདྲ་རེད་ཤག་བཟང་མོ་ལགས། ད་ལྟ་ཁྱེད་ཀྱི་བྱུང་རིམ་འདི་ཚོ་དཔེ་ཡག་པོ་བཤད་འདུག་བཤད་སོང་། འདི་སྤྱི་ཚོགས་ནང་ལ་ཚང་མས་ཀྱི་ཧ་གོ་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ལགས་སོ། བཀའ་དྲིན་ཆེ་གནང་ཞུ་ཡ་ཡིན་བཟང་མོ་ལགས།